ད་རེས་བརྙན་ཐུང་ཅིག་བཟོས་དགོས་ཀྱི་ག་རེ་ལབ་ན་རྒྱུ་མཚན་ཞུས་ར་ཡང་། ད་རེས་ང་འདུག་ཕྱིན་ད་ལྟ་འགྲོ་བུ་འགྲོ་རོ། འགྲོ་བུ་ད་ལྟ་པི་ཏི་གི་ལ་ཧ་གོ་རོ། ང་ཚོ་པི་ཏི་གི་ལ། ཨ་ནི་ཁོ་རང་ཁ་སང་ངེད་ལ་ངེད་ཀྱི་བརྙན་ཐུང་ནང་འདུག་ས་བྱས་ནས་ཨེགས་པོ་གི་ད་ལྟ་འདི་རུ་བྱས་ནས། རྔན་པ་ཟ་ཡ་བསྐུར་ཡོད་ར། ཨ་ནི་རྒན་ལགས་ཁོ་རང་ཡང་ད་ལྟ་རྔན་པ་ཟ་ཡ་འབྱོར་སོང་བ་ང་ལ་ནི། ཨ་ནི་འོ་འདི་ང་རྒན་ལགས་འབྲེལ་བ་འགྲོ་ཡོད་ར། ཞོར་ལ་ནི་ད་རེས་ངས་འདུག་ཕྱིན་ཀུ་ལུ་ལུ་ད་ནི་བ་སེ་གྷ་རའུན་ཌི་དུ་ཀམ་པི་ལིཊ་དུ་རེད་ད། ཨ་ནི་བོར་ཌི་གི་ཚང་མ་གར་ཚ་འདུག་ར། འོ་ངས་དེ་ཕྱིན་ངས་འདུག་སྐྱག་པ་སོང་ས། ད་ནི་ཞོགས་ཀས་ཀྱི་ཆུ་ཚོད་ག་ཚོད་འདུག་ག་ད་ནི་ཞོགས་ཀས་ཆུ་ཚོད་9་པ་ཡོད་ན། ད་མེ་བི། ཨོ་ཀེ། 9་དང་ཕྱེད་ཀ་ཟིན་འདུག་ར། འདི་རྗེས་ད་ལྟ་ངས་དེ་བརྙན་ཐུང་འདི་རྒྱག་འདི་རྗེས་ལ་ང་ཤ་རྒྱག་ཡ། འགྲོ་བུ་འགྲོ། དེ་རིང་སན་ཌེ་གི་ཅིག་ཡོད་ར་བི་ལོག་ཅིག་འདི་རུ་ཆགས་འདུག་ར། ངས་ཁྱོད་ཚོ་སྟོན་གི་སྟོན་གི་བྱུང་མ་རེད། ཡ། འདུག་ཕྱིན་ཏེ། བ་སི་ཀེཊ་གི་དེ་འདྲ། བོར་ཌི་ཡོད་ར་འདི་ཕྱིན་ཏེ་ད། ཟ་བ་རུ་རེད་ད། གཅིག་པུ་ཞིག་ཨོ་ཀེ། འདུག་ཕྱིན། ད་ང་ཚོ་བ་སི་ཀེཊ་གྷ་རའུན་ཌི་གི་ཐང་སྟེང་དེ་འདུག་སེ་ད། ཕའི་ནལ་རེད་ལས་འདུག་འདུག་ཕྱིན་ཡོད། ཨོ་ཀེ་ཌན་འདུག་རེད་ད་འདུག་ཕྱིན། ཨོ་ཀེ། ཨ་ནི་རྒྱལ་པོ་ལགས་ཨེགས་རྒྱལ་པོ་བཀྲ་ཤིས་བདེ་ལེགས། ཨ་ནི་ལས་ཀ་སྤུས་གཙང་ཞིག་འགྲོ་འདུག་ད་ད། ར། ད་ཨ་རམ་རེད། ཨ་རམ་ར། ད་ག་ལེ་འོང་ད་རེད། ཏིས་ཡ་མ་འཁྱམ་འགྲོ་ད། རེད་རེད། ཆུ་རུར་དུ་བ་འགྲོ་འགྲོ་ཨ་ནི་ཡ་ནས་རྗེས་ཨ་འགྲོ་འགྲོ་ཨ་ནི་ག་ཅ་མ་བ་ད་ཏིས་ཕི་རི་ཆགས་སོང་། རེད་རེད། ད་རྒྱག་དཔོན་ད་གཞན་པ་ཅན་ཆེ་ས་རོ། འོང་ད་ང་ཚོ་རྒྱག་པ་གསར་པ་ལས་དོ་ལས་རེད་ཨ་ནི། རེད། ད་གང་ལ་གང་འཚམ་འདུག་རེད་རེད། བྱས་སེ་ཞུ་ཡ་ཡིན་ཚང་མ། ལགས་སོ། ཕྱག་ལས་དཔེ་ཡག་པོ་གནང་སོང་། ད་རྒྱག་པ་བདེ་བ་ཞུ་གི། ཐུགས་རྗེ་ཆེ། ཡ་ལགས་སོ། འོ་ཕྱི་ནས་ད་རའིཌ་ཅིག་འགྲོ་ཡ་རག་ནི་ཞོར་ལ་ད་ང་འགྲོ་བི་ལ་འགྲོ། འགྲོ་བི་ལ་ད་པི་ཏི་གི་ལ་ད་དེ་པེ་ཤ་དེ་ཞིག་འབྱོར་སོང་། འོ་དེ་ཕར་སྤྲད། ཨ་ནི་ཞོར་ལ་ནི་འགྲོ་བི་ལ་ད་ལྟ་བར་པི་ལེ་ནིང་ཡོད་མ་རེད། ད་ངས་འདུག་རའིཌ་ཅིག་འགྲོ་གི་ར། ང་རང་ག་པར་འགྲོ་ཡ་འདོད་པ་ནི་ངས་འགྲོ་གི་ར། ཨ་ནི་ངས་འདུག་སེ་བརྙན་ཐུང་ཏིས་སི་རྒྱག་རྒྱག་བྱེད་འོ་ར། ཨོ་ཀེ་གྷ་ཡིས། ད་ངས་མོན་སི་ཊར་དེ་མར་བཏོན་འོ་ར། ཞོར་ལ་ནི་མ་ངས་ཌེ་རེ་སི་ཨབ་དེ་སྟེར་ར། ཨ་ཐུག་གོ། ཨོ་ཀེ་དང་པོ། ཨོ་ཀེ་གྷ་ཡིས། ད་ངས་མོན་སི་ཊར་རྒྱབ་ལོགས་འཁོར་ལོ་ཅན་བྱས་དུས་སུ་དུས་སུ་གྷི་རི་པིང་སའིཌ་དུ་རོ་ཀི་དི་གི་དུས། ཨོ་ཀེ། ཨོ་ཀེ། ཐེ་ལ་བར་ཆད་དུ་དེ་ཚོ་རའིཌ་ཏིས་ཆོ་ཐེ་ལ། རའིཌ་ཏིས་ཆོ་ཐེ་ལ། ཨོ་ཀེ་གྷ་ཡིས། ད་བོ། ཏིས་ཀེ་དེ་ནོ་སི་ཏུ། ཧུ་དེ་བོ། ཅི་པ་རུ་དེ་ནི་ཁ་སང་ནམ་དེ་ཅན་ཚེ་དེའུ་གན་ནི་ཀེམ་དེ། དེ་པྲོབ་ལེམ་ཅི་དེ་ཏང་ར་ཁྲོམ་དུ། ཡ། ཨ་ལེ་ཨུ། ཅན་ནང་དུ་ཡ། ཨོ་ཀེ་གྷ་ཡིས། ངའི་ཀོ་ཧྥི་འགྲོ་སི་དེ་རག་རེད། སབ་ན་བེ་ཀ་རི། སབ་པ་ཡོད་ཡོང་བ་ཟེར་ད་དགོས་ཀྱི་ཡིན། ཡ་འདུག་སེ་བསྡད་ས་ཡོད། ཀྱི་ཡོད་བསྡད་ས་ཀྱང་། ཨོ་ཀེ། ཡོང་བ་ཞིག་ཡོད། ཨའི་ག་ལེ། དེ་ནི་གཅིག་ཉོ་བ་ཞིག་རེད་མོ་སེ་ཇུས་དེ། གྲོ་སྟོག་ས་དེ་ཚོ་དཔེ་རྒྱུ་རིང་པོ་དེ་ཚོ་མ་བཏུང་ཡོད། ये कॉफी की डोज ले लेते सुबह सुबह, है कि नहीं? मजा आ जाएगा। और भाई, हेलो। ཡ། ཨ་ནི་ཀོ་ཧྥི་ཤོཊ་སི་བཏུང་ར་མགྱོགས་པོ་མགྱོགས་པོ། ཨ་དེ་མ་སོག་སོག་ཞིག་འགྲོ་ར་བཏུང་ཀོ་ཧྥི་བཏུང་བ། ཨ་འདི་ཡོད་རེད་དེ་ད་ང་ཚོ་ཀོ་ཧྥི་ལ་བར་ར། ཨོ་ཀེ། ཨོ་ཀེ། ཨ་ནི་ད་ལྟ་རེཌ་བུལ་ཅིག་ཉོས་ར། ཨ་ནི་དེའི་རྗེས་ལ་ལམ་ཁ་ལ་གཏོང་གི་ད་ཉིན་གུང་སྟེར་བ་ར། ད་འོ་ར། यहाँ तो हो नहीं सकता है, ये बिजली की तार है, कहीं पेड़ है। मैं खाली ग्राउंड तो कोई है ही नहीं यार। वही तो। वहाँ बड़े बड़े खाली मैदान ही होते हैं। हाँ, हाँ। तो उसमें ऐसा होता है कि सुबह के टाइम पे चलाएंगे, क्योंकि सुबह एक डायरेक्शन की विंड होती है ना हल्की सी। हाँ, हाँ, वही। फिर उस पे चलाएंगे। ད་ལྟ་གོ་བི་ཤི་ཅག་འདུག་ད། དེ་ལས་སེ་རང་རྒྱལ་ར་གི་ལེ་ཏོ་ཕྲུ་གུ་དང་པ་ར་གི་ལེ་ཏོ་གི་ལེ་ཏོ་དུ་ཕྱིན། དེ་མ་ནི་དེ། What's up? Red Bull gives you wing, let's go. Okay guys, ད་ང་ཚོ་འགྲོ་བི་ཤི་ཅག་ཡོང་ཟེར་ར་ནི་པི་ཏི་གི་ལ་མི་དེ་གཙང་མ་བཟོས་ཏེ་ཤེས་སུ་ཁུར་གི་ཡོད། ཤི་ཅག་ནང་འོག་དེ་འདྲ་གུ་རུབ་གུ་རུབ་ཅིང་། གཙང་མ་བཟོས་དུས་ཚོད་ཟེར་ར། དེ་གཙང་མ་བཟོས་ཏེ་ཤ་ས། དེ་ནི་རེད་ལྟའོ་ར་ཡིན་པི་ཏི་གི་དུས་ལྟའོ། དེ་ནི། ད་ ལྟ་ང་དེ་འགྲོ་གི་སླེབས་ར། ཨ་ནི་པི་ཏི་གི་ལ་ད་ལྟ་ལས་ཀ་ཚར་བ་ནང་འགྲོ་ཤི་ར། ད་མ་ནང་འགྲོ་ཐུབ་ར། ཨ་ནི་ག་རེ་ཟ་དེ་ལས། འཛོམས་ས་ཀེ་ཧྥེ། འཛོམས་ས་ཀེ་ཧྥེ། ད་ལྟ་འཛོམས་ས་ཀེ་ཧྥེ་ལ་འདུག་སྟེ་ཡོད་ར། ཨ་ནི་ཚང་མ་དེ་བྷི་རེག་ཕ་སི་ཟ་སངས་རྒྱས་བའི་དེ་ཡོད་སོང་། ཨོ་ཁེ། དེ་ཕ་ཆེ་དེ་ལ་ཡོད། ཟ་ཁང་རྙིང་པ་སངས་རྒྱས། ཡ། ཨོ་ཁེ། ཀེམ་ཉོ་སོ་འདི་ཆད་པུ་ར་ཡག་ག་འདུག་ཉི་མ་དེ་གི་དཀའ་གི་འདུག་ཨོ་ཁེ། ཡ་འདི་ང་ཚོ་མ་སི་ཤེབ་འགྲོ་བ་ད་རེད་བ། ཨ་ལེ་ཀེམ་ཉོ་འདི་ཞིག་འདི་ཞིག་མ་སི་ཤེབ། ལགས་སོ། ཡིན་འདུག་སེ་ཞིག་འདི་བསྡད་ས་ཀེམ་ཉོ་འདུག་ཨ་ནི་འོ་རླུང་རྟ་གི་སོང་བ་འདུག་ཡ་རླུང་རྟ། ཨ་ལེ་རླུང་། ལགས་སོ་ཚང་མ་འདུག་ར། ཡ་ཡ། ལགས་སོ། ཡ་ཨོ་ཁེ། དེ་བསྡད་ས་འདུག་ཟིན་ཀེམ་ཉོ་འདུག་དེ་ག་རང་ཤ་ཤ་ར། ནང་དེ་ག་རང་རེད། ཁ་སང་ངས་ཐེངས་མ་བཞི་ཡོང་པ། ད་པི་ཏི་ལ་སྐར་མ་15་20་སྔོན་མ་འགྲོ་སླེབས་སོང་། ལས་ཀ་བྱེད་བྱེད། ཨོ་ཁེ། འདུག་ཟིན་འདི་ན། ཨོ་ཁེ་ག་ཡེ་སི་རྒན་ལགས་ནང་ལ་ཟེར་ར། བེལ་རེད་དེ། བེལ་མི་འདུག་ཨ་ནི་རྒན་ལགས་ནང་ལ་ཡོད་ས་རེད། ཁོ་དུ་ཤེས་ཤེས་ར། ཨ་ནི་འོང་དེ་འོང་ར། དེ་ནས་ཟེར་འགྲོ། བཀྲ་ཤིས་བདེ་ལེགས། རྒན་ལགས་ད་ལྟ་ཡར་ལས་ཀ་བྱེད་ས་འདུག་ལ་ས་ང་གླེང་པ། རེད་རེད། ད་དེ་རྒན་ལགས་ང་ལ་ཆ་ཟེར་ནི་སབ་བྱེད། Oh my god. ཨ་ནི་ཏག་ཏག་རེད། རྒན་ལགས་ཐུག་སོང་། ཡ་ཨ་ནི་ད་དེ་པི་ཏི་ལ་ཟེར་འདུག་སེ་ཡོང་པི་ཏི་ལ་ཆ་ཅིག་ཟེར་ཏེ་སི་ལ་ཞིམ་པོ་བྱུང་སོང་། ད་ད་ལྟ་པི་ཏི་ལ་ཁོ་རང་བདེ་པོ་ཐང་རྐྱང་རེད་ཤག་ར། ཨ་ནི་རྒན་ལགས་ཨེ་མོ་སློབ་གྲྭ་ག་དུས་ཡོད་ཨ་ནི་ད་ལྟ་མི་དེ་ད་ཨོལ་མོ་སི་ཨོལ་མོ་སི་སེམ་སེམ་དུ་རེད་ཤག་ཏིས་ད་ཁྱད་པར་འགྲོ་ཟེར་བ་ད་གཅིག་པ་རེད། ཏིས་སྐམ་འགྲོ་ན་ཨ་འདི་རེད་ཤག་ན། གཞན་པ་རྒན་ལགས་མི་དེ་ཡང་གྲུབ་མཐའི་བློ་ཡ་འདི་གི་ཚང་མ་མི་དེ་ཡང་ད་ལྟའི་བློ་དེ་འགྲོ། དེ་ལ་དེབ་ཞིག་ཏུ་གོ་རེད་ད། ཨ་ལེ་ལེ། ཨོ་ཇར་ནི། ཇར་ནི་ཊུ་ལྷ་ས་ག་ཅིག་འདི་རྒན་ལགས་ཀློག་གི་ཡོད་ས་ར། དེབ་ཆེ་བ་ཆེ་བ། Oh my god. Yeah. Okay. ཨ་ནི་རྒན་ལགས་དེ་ད་ལྟ་དངུལ་དེ་འདུག་བྱས་ནས་སྒོར་མོ། འདི་སྐུར་མཁན་དེ་སུ་ལབ་ན། ད་ལྟ་མིང་ག་རེ་ཟེར་ངས་དྲིས་སྐོར་སྐར་མ་གཅིག་གོ། ད་འོ་འདི་ང་། ཨ་ལེ་ཨ་ལེ། ཨམ་ཆི་ཞིག་ཨམ་ཆི། Room number24། ཨམ་ཆི་དོན་གྲུབ། ཨ་རི་ནས་ཟེར། ཨ་ལེ་ཨ་ལེ། དོན་གྲུབ་ལགས་དང་། འོ་འདི་ད་དུ་སིན་སྒོར་མོ་4500་ཅིག་བསྐུར་ར། ཨ་ནི་འོ་འདི་ད་ལྟ་ང་ངོ་ངེད་ལ་དངུལ་ཞིག་བསྐུར་ས། འོ་འདི་ཐུ་རུ་དུ་སིན་ལས་གྱུར། ཨ་ནི་རེད། སྙིང་ཐག་པ་ནས་ཐུགས་རྗེ་གནང་། ཐུགས་དགའ་བོ་བྱུང་སོང་ར། རྒན་ལགས་བདེ་པོ་ཐང་པོ་རེད་ཤག་ཨོ་ཁེ་ལ་བཱའི། ཡ་ཡ་བཱའི། ཨོ་ཁེ་ཅག་པོ་བྱེད་ལ། ཨོ་ཁེ། ཡ། Good morning. Good morning. འདི་ལྟ་དེ་ལ་སྨྱོན་པ་རེད་ལ་འདི། འདི་གསུམ། འདི་ལྟ་ངན་ལས་ལོ་མེད་ད། འདི་ལྟ་ངན་ལ་མི་འདི་མངོན་སུམ་ཏིས། འདི་སྒོར་ད། བློ་ཁོག་བློ་ཁོག་སྒོར་ད། ད་འདི་བྱས་ད། འདི་ཡག་པོ་འདུག་འདི་ག་རེ་དགོངས་དག་ང་ཚོ་ཡིན་གཅིག་མིན་གཅིག་གློག་གི་ཀ་ནེག་ཤན་དགོས་མ་ར། སོ་ལར་གྱི་ད་ལྟ་གློག་ཁ་ལོག་ད་ཉི་མ་ཡོད་ཀྱི་ད་ལྟ་གློག་བཟོས་བྱས་བྱུང་དགོངས་དག་བྱས་ར་ནི་ཁོ་རང་འབར་བསྡད་བྱུང་ཡག་པོ་འདུག་ཡ། ཤུགས་ཆུང་པོ་རེད་ད་འདི། ཤུགས་ཡོད་རེད་ད་པ་ཝར་རེད། རེད་ཏིས་ཏི་ཆི་བོར། སན་ཌེ་རའིཌ་པ་སངས་མཉམ་དུ། ཨ་དེ། ད་འདི་ལང་ཀ་དེ་ཤ་ནག་པོ་རེད་ད། མོ་ཊ་རིག་གེ། ད་འདི་འདི། ག་དེ་དེ་ནས་ཕིལ། How's the feel? རྔམ་དྲག་འདུག་རྔམ་དྲག་ཁོ་མི་འདྲ་འདུག་ག་ཞུ་དོ། ཨ་ནི་ཁྱོད་རོ་ནི་པད་འོ་བཏང་དོ་ང་མི་འདྲ། རེད་དེ་ལག་པ་སྒོམ་དགོས། ཏིས་ཏིས་མའིན་ཌ་ཀ་ནེག་ཤན་ཆེ་བར་ཁོང་དུ་ཡོད། ཨ་ནི་སེར་ཆེ་རུ། ཤུགས་ཆེན་པོ་རེད་པ་འོ། ཨ་ནི་ཀི་ནི་གཉིས་བར་ད། ཨོ། ལའིཕ་པཱར་ཊ་ནར། ད་དུང་ཤོག་ད་དུང་དེ། ལེ། ཨ་ནི་པ་སངས་པ་གི་ར་འདྲ་དེ། རྗེས་མ་དེ་བཞིན་དེ་ཀ་ལར་པི་ཡིན་འདུག་དེ་དེ་སྟེ་ཡོད། བཀྲ་ཤིས་བདེ་ལེགས། Okay guys, དེ་ཅོ་མེན་ལ་ཟ་སོ་ལེ་ཟ་ཨ་ནི། ནི་མོ་ནི་ཚང་མ་ངོ་ཤེས་ཀྱི་ཡོད་ཨ། ངོ་ཤེས་ཀྱི་མེད་ན་ཡང་ད། མདོར་བསྡུས་ཙམ་ངེད་ཀྱིས་འགྲེལ་བཤད་ཞིག་རྒྱག་པ་ན་ནི་མོ་རང་ཟླ་བ་རུ་མ་དེ་རེ་སི་ཊོ་རན་ཡོད་རེད་ག་ལ་དེ་ལ་ཧ་གོ་ཡོད་ཨ། ཡ་ད་འདུག་སེ་ཅོ་མེན་ཅིག་ཟ་ར་སོབ། ཝེཇ་ཅོ་མེན་ཅིག་གཅིག་འདི་ནས་ཡར་འགྲོ་ན་ཡག་པོ་འདུག་ཨ། དེ། འདི་ནས་ཡར་ལ་ཀ་ཆ་འདི་ཙེ་ཙེ་ལ་གཅིག་ཡོད་རེད་ས། འོ་དེ་འོ་དེ། འགྲོ་ས་ཡང་། ཡ་ད་ང་དེ་འདྲ་སློབ་གྲྭ་ནང་ཡོང་ཡོད་ར། ཨ་ནི་དེ་ཕོ་གསར་ཅིག་གི་དངོས་གནས་སུ་ཡང་སུ་ཡོད་ར་ད། ད་ཁོ་ར་བཱ་སི་ཀེ་ཊི་ཁོ་ར་ག་དུས་ལས་ད་བ། སེ་བ་ད་བཱ་སི་ཀེ་ཊི་སེ་བ་ད། ཨོ་ཀེ། ད་འདི་ཉེན་ཁ་ག་རེ་ཚོར་འདུག་ག་བཱ་སི་ཀེ་ཊི་ད་རྩེ་རོ། འདི་ཉེན་ཁ་འདི་ཡོད་ར་འདི་འདུག་འདི། འདི་ནི་མ་གཡུག་གུ་རོ། གལ་སྲིད་འདི་ཤུགས་ཆེ་དྲགས་ན་མི་འདི་འདི་ནི་མར་འགྲོ་ཡའི་ཅན་སི་འདུག་ཡོ་གཙང་པོ་ལ། འདི་ཕྱིན། སོ། འདི། སོབ་སོ་ཕྱིན། སོབ་སོ་ཕྱིན་ཟེར་འདུག་ད། ས་ད་ཡ་བཱ་སི་ཀེ་ཊི་དེ་ད་ལོ་མང་པོ་ཅིག་ལ་ངོ་མ་སློབ་གྲྭ་ག་རེ་རྩེ་བོ་ལ་ང་ཚོ། བྱེད་པ་ཅིག་ལས་ཀྱང་། ད་འདི་མི་འདི་ཞྭ་ལམ་འདི་པི་ལེན་བཟོ་འདུག་ཞྭ་པ་དེ་འདྲ་འདི་དང་རོགས་པོ་འདུག་འདི་བོང་ཞིག་དང་བོལ་ཁ་སུ། ད་ཀམ་པི་ལིཊ་ཆགས་མི་འདུག་ད། ཝའོ། ཡ་ས་པ། ཨོ་ཀེ་གའི་སི། ད་ལྟ་འདི་རྩེ་ར་ཐང་གོ་ཅིག་ད། ད་ཡ་ལོ་ཆུང་པོ་ཆགས་ཟེར་ད། ད་ཡ་ལོ་འདི་ཆུང་པོ་ཆགས་ཟེར་ལས་ཅོ། ད་ལྟ་ཕོ་གསར་འདི་གའི་རྩེ་འདི་ཤ། ཨོ་ཀེ། ཡ། ད་ཁོ་ཚོ་ད་ལྟ་ཁ་རེ། ད་འཛིན་གྲྭ་12་ཆུ་ཊི་སླེབས་ཡོད་པ་རེད་ཁོ་ཚོ། ད་ཚར་ད། སློབ་གྲྭ་ཚར་ད། ད། ཨོ། ཁ་འཛིན་གྲྭ་ཁ་12་ཐོན་རེད་ད། ཨོ་ཁེ། ཨོ་ཤིན། ཨོ་ཕོ་གསར་ཡོད་རེད་ལེ། ཡེ། ད་འདི་རྗེས་ལ་རེད་དེ་གང་ལ་རྡོ་བཏིང་ན་རེད་ག་འདྲ་ཅིག་བྱེད་འོ་དེ་འོ་འདི་ཡིན་འདྲ་བོན་སི་བྱེད་འོ་དེ། འདི་ཞེ་ལ་པི་ལེན་ཡག་པོ་བཏིང་མི་འདུག་འདི་ཡིན་ཟེར་འདི་འདུག་ཞོ་གཞན་པ་ད། ད་ཨོ་ཁེ་རུ་ཞེ་ཞེ། རྗེས་ལ་ད་འདི་བཟོ་བཅོས་རྒྱག་འོ་དེ་ཡ་ཡོད་འདི་ག་ལ་རྡོ་བཏིང་ན་རེད་ག་རེ་བྱེད་ན། ཨོ་ཧོ་གཞན་པ་ད་དཔེ་ཡག་པོ་ད་བྱེད་སྟངས། འདི། ཡ་ཡ་ཨ་ནི། ཞེ་ཞེ་མེད་པ་ཞོ། ད་རེས་ཀྱི་བརྙན་ཐུང་དེ་ག་རང་ཙམ་བཞག་ར། ལགས་སོ་ཨ་ནི་བོད་རྒྱལ་ལོ།